ཨོ་ཡ། རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ད་འདི་ཨ་རག་འདི་ཨ་རག་རེད་ད། ཨ་རག་དཀར་པོ། སི་ཀོ་ཊི་ཤི་ཨ་རག་དེ་རེད་མི་འདུག་འདི་སུའི་ཌེན་ནས་ངའི་ངོ་ཤེས་པ་ཅིག་གིས་ཁྱེར་སླེབས་སོང་། དེ་ཨ་རག་དཀར་པོ་རེད། ད་དེ་ཁོང་ཚོ་དེ་ཡག་པོ་ཡིན་ཟེར་གྱི་ཡོད་རེད། ད་ང་རང་གི་ཉམས་མྱོང་གི་ཐོག་ནས་བྱས་པ་ཡིན་ན། སི་ཀོ་ཊི་ཤི་ཝི་སི་ཀི། ངས་ག་རེ་ཟེར་དགོས་རེད། རེཌ་ལེ་བལ་ཟེར་ན་འདྲ། འོ་དེ་ཚོ་དགའ་པོ་བྱེད་ཀྱི་ཡོད་པ། བཀྲ་ཤིས་བདེ་ལེགས་ཞུ་ཡིན། ད་མིན་པ་ཨིན་ཇིའི་ཆང་དེ་ཡང་ཨིན་ཇི་མ་རེད་ད། སི་ཀོ་ཊི་ཤི་མ་རེད། དེ་གྷི་ནི་སི་རེད། ཨ་རི་ཤི། པ་ཨ་རི་ཟེར་ང་ཚོ་ཁྱིམ་མཚེས་རྒྱལ་ཁབ་འབྱོར་བ་དེ་གི་ཆང་དེ་རེད། དེ་ཡང་ཁྱེར་ཡོད། ཨོ། མ་རེད། ད་གསན་མཁན་རྣམ་པ་ཚོ། བོད་རིགས་ཤ་ཚ་ཚང་མ་གསན་མཁན་རྣམ་པ་ཚོ་ལ་ཞུ་གི་ཡོད། ཨ་ནི་དེའི་ནང་ནས་རྣ་བ་འགྲོ་བའི་ཚོ་ལ་ཞུ་གི་ཡོད། རྣ་བ་འགྲོ་གི་མེད་ན་ཉན་སེམས་མ་བྱེད། མཐོང་མེད་བྱེད། མཐོང་ཆུང་བྱེད། གཡུག་ཞོག་དེ་སོ་སོ་ཁོང་ཁྲོ་ལངས་ནས་གལ་ཡོད་མ་རེད། ང་རང་འདི་བཤད་དེ་ངས་མདང་དགོང་གཅིག་བཤད་ཚར་རེད། དེ་བཏང་ངོ་དེབ་བཏང་ཡིན་པ། ད་དེ་རིང་ཡང་གཅིག་བཤད་ཀྱི་ཡིན་ཟེར་གོ། ད་དེ་རིང་འདི་ག་རེ་བྱས་ཟེར་ན། ང་ཚོ་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་གནས་དགོས་པའི་ཐོག་ནས། དངོས་གནས་དྲང་གནས་གནས་དགོས་པའི་ཐོག་ནས། རྒྱ་འདི་ང་ཚོའི་གྲོགས་པོ་རེད་དགྲ་རེད་ཟེར་ཏེ་ཁ་དྲི་བ་འདི་ཆེན་པོ་ཅིག་ཆགས་འདུག་གཏིང་ཟབ་པོ་ཅིག་ཆགས་འདུག་རྒྱ་མི་འདི་ང་ཚོའི་དགྲ་རེད་གཉེན་རེད། དགྲ་ལ་དགྲ་རང་ཟིན་བསྡད་དགོས་པ་རེད། གཉེན་རང་ཟིན་བསྡད་དགོས་པ་རེད། རང་ཚུགས་རང་གིས་ཟིན། རྒྱ་མི་གིས་ཁོ་རང་ཚོ་བསྡད་སར་བསྡད་བཅུག་བསྡད་ཟིན་ཕར་རྒྱུགས་ཟིན་ཕ་གས། ཁྱིམ་མཚེས་རྒྱལ་ཁབ་བྱས་ཆོག་གི་རེད། མཐུན་ལམ་བྱས་ཆོག་གི་རེད། མཛའ་བརྩེ་བྱས་ཆོག་གི་རེད། ང་ཚོ་བོད་པ་བོད་ཀྱི་ས་ཆ་འདི་སྒང་བཙུགས་ཀྱི་བཞག་ང་ཚོའི་ས་ཆ་འདིའི་ནང་ལ་བོད་པ་གནས་པ་འདི་ང་ཚོའི་འཛིན་སྐྱོང་འདི་ང་ཚོས་བྱེད་ཀྱི་ཡིན། ང་ཚོ་ལ་རིག་གཞུང་ཆ་ཚང་ཡོད་རེད། སྐད་དང་རིག་གཞུང་གོམས་གཤིས། གོམས་གཤིས་ཟེར་དེ་འདྲ་ཡོད་རེད་པ། གཏིང་ཟབ་པོ་དེ་འདྲ་ཡོད་རེད་པ། ཆོས་ནས་བྱས་ཡོད་རེད་པ། དེ་ཚོ་ཆ་ཚང་ཡོད་དུས་དེ་ལ་གུས་ཞབས་བྱས་ནས་རྒྱ་མི་ལ་རྒྱ་མི་ཟེར་མཁན་དེ་དངོས་གནས་དྲང་གནས་མི་ཡག་པོ་དང་མཚན་ལྡན་ཡོད་ན་བོད་རྒྱལ་ཁབ་འདི་ལ་ཐུབ་ཚོད་བཏང་ཡ་དང་ཟ་ཡ་དང་མེད་པ་བཟོ་ཡ་འདི་མཚམས་བཞག་དགོས་རེད་ཟེར་ནས་བཤད་ཐུབ་མཁན་གྱི་བོད་པའི་ནང་ལ་རྣམ་དཔྱོད་ཡག་ཐག་པ་ཡོན་ཏན་ཡག་ཐག་པ་དེ་འདྲའི་དགོས་ཀྱི་ཡོད་རེད། ད་བོད་པའི་དགྲ་དང་གཉེན་ཟེར། ཨ་ནི་དགྲ་ཡིན་ན་གཉེན་བཟོ་གི་རེད། གཉེན་ཡིན་ན་དགྲ་ཆགས་འགྲོ་གི་རེད། ཐོག་ནས་ང་ཚོ་དགྲ་དང་ཨ་ནི་འཆམ་ནས་བསྡད་ཐུབ་ན་ཟེར་ཏེ། ཐུབ་སྲིད་ཀྱི་རེད། མི་དང་མི་སྐད་ཆ་བཤད་ནི། མི་དང་མི་སྐད་ཆ་བཤད་ནི། མི་མཚན་ལྡན་དང་མི་མཚན་ལྡན་སྐད་ཆ་བཤད་ནི། ཨ་ནི་འཆར་གཞི་བཀོད་ནས་སྒྲིག་འཛུགས་བཟོས་ནས་གུས་ཞབས་བྱས་ནས། ཨ་ནི་འགྲིག་ཐབས་ཅིག་འདུག་གས་མི་འདུག་གས་ཟེར་ན་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཡོད་པའི་བཟོ་འདྲ་ཅིག་བྱུང་ནས་ཨ་ནི་བོད་པའི་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་དབུ་བཙུགས་ནས་དབུ་མའི་ལམ་ཟེར་གྱི་འདི་བྱུང་བ་རེད། དབུ་མའི་ལམ་གྱི་ཐོག་ནས་རྒྱ་ལ་ཕར་ཞེ་དྲག་བསྟུན་པ་རེད་ད། ང་ཚོ་ཁ་བྲལ་བ་བྱེད་ཀྱི་མེད། བོད་མི་ཟེར་མཁན་འདི་ལ་གུས་ཞབས་བྱས་ན། བོད་མི་ཟེར་མཁན་འདི་ལ་མཐོང་ཆུང་མ་བྱས་པ་བྱས། བོད་མིའི་ཆོས་དང་རིག་གཞུང་དེ་གས་ཚང་མ་འགྲིག་པ་ཅིག་བཟོས་པ་ཡིན་ན་ང་ཚོ་རྒྱལ་ཁབ་གཅིག་དང་མི་རིགས་གཉིས་འཛིན་སྐྱོང་གཉིས་བྱས་ནས་བསྡད་ཐུབ་ཀྱི་རེད། རྒྱལ་ཁབ་གཅིག་བྱས་ནས་བསྡད་ཐུབ་ཀྱི་རེད་ཟེར་གྱི་འཆར་གཞི་དང་དབུ་མའི་ལམ་གྱི་ཡིག་ཆ་ཅིག་རྒྱ་ནག་ལ་ཕུལ་བ་རེད། ད་ཕུལ་ནས་ལོ་40་ཁ་ཤས་ཕྱིན་ཡོད། དེ་རྒྱ་མི་གིས་རི་ཇེཀ་བྱས། ཊོ་ཊལ་རི་ཇེཀ་བྱས། རྦད་ཁོ་རང་རི་ཇེཀ་བྱས། ཡོང་གི་མ་རེད། རྩ་བ་རང་ནས་ཡོང་གི་མ་རེད་ཟེར། ད་མཐའ་མ་དེ་ག་རེ་ཡོད་རེད་ལབ་ཀྱི་ཡོད་རེད་ཟེར་དུས་ཙམ་པ་རྒྱ་མི་གི་ཐུབ་ཚོད་ཀྱི་ནང་ནས་ཐུབ་ཚོད་དེ་ག་རེ་ལབ་དགོས་ཟེར་ན། སྔོན་མ་ནས་ཕྱི་ལོ་སྔོན་མ་ནས་བོད་དེ་རྒྱ་མི་ཁོངས་ཡིན་ཟེར་བྱས་ནས་ལབ་དགོས་རེད། དེ་འདྲ་ལབ་ན་ཨ་ནི་སྐད་ཆ་བཤད་དང་ཁ་ཕྱེ་གི་ཡོང་གི་རེད། དེ་བར་དུ་ཡོང་མ་རེད་ཟེར་ལབ་དགོས། ད་བོད་པའི་མི་གི་ཆབ་སྲིད་པ་བྱེད་མཁན་དབུ་བཞུགས་མཁན་ཚོས་ལྐུགས་པ་ཨུ་ཚུགས་བྱས་ནས་ཕྱི་ཡི་རྒྱ་མི་གི་ཡོང་གི་མ་རེད་ཟེར་ནས་གསལ་པོ་གསལ་རྐྱང་བཟོས་ནས། ད་དུང་མི་ཡིན་དུས་ཙམ་པ་ཁོ་རྒྱ་མི་ཟེར་མཁན་དེ་མི་ཡིན་དུས་ཙམ་པ་བརྗེ་པོ་རྒྱབ་སྲིད་ཀྱི་རེད་བསམ་ནས་རེ་བ་ཞིག་བརྒྱབ་ནས་ཕྱག་མ་བཙལ་དུ་བྱས་ནས་བསྡད་བསྡད་དགོས། ད་ང་པ་ལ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 ་བཤད་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། མི་གཅིག་གི་སྐད་ཆ་རེད་ད། མི་གཅིག་གི་སྐད་ཆ་རེད་མ་གཏོགས་མི་གཅིག་གི་བསམ་ཚུལ་རེད་མ་གཏོགས་ཡང་གཞན་དག་གང་ཡང་། མི་གཅིག་གི་བསམ་ཚུལ་དེ་ཡིན་ན་ང་བོད་པ་རེད་བ། བོད་པའི་བསམ་ཚུལ་དེ་བོད་པ་ཡིན་པ་རེད་བ། དེ་འདྲས་བྱས་ནས་ཡང་དག་པའི་དབུ་མའི་ལམ་ཟེར་ང་ཚོ་དགོས་ཀྱི་འདུག་ཟེར་རྒྱུ་མ་བྱུང་པ་ཡིན་ན་ཐབས་ཤེས་མང་པོ་ཞིག་བྱས་ཡོད་རེད། འཛམ་བུ་གླིང་འདིའི་ནང་ལ་ང་ཚོ་རྒྱལ་རབས་ལོ་རྒྱུས་བསྒྲགས་ནས་ང་ཚོ་རྒྱལ་ཁབ་འདི་རང་དབང་རང་བཙན་ཡིན་པའི་ཁུངས་ལུང་དེ་ཚོ་ཐག་ཆོད་བགྲངས། རྒྱ་མིས་བྱེད་སྟངས་བྱེད་ལུགས་དེ་ཚོ་མ་འགྲིག་པ་དེ་ཚོ་ཡག་ཐག་ཆོད་བགྲངས་ནས་དུས་རྣམ་པ་ཀུན་ཏུ་ལོ་ག་ཚོད་གནས་ཀྱི་ཡིན་ན་ཤེས་པའི་བགྲངས་ནས་དེ་རྒྱ་དམར་པོ་གི་འོག་རྒྱ་དམར་པོ་གཅིག་པོ་མ་རེད། རྒྱ་རིགས་ཚང་མ་ལ་ཕར་བླུགས་ནས་ཕར་བཤད་ནས་ད་ཁོང་ཚོ་ལ་མཐུན་སྒྲིལ་བཟོ་དགོས། ང་ཚོའི་མཛའ་བརྩེ་དང་མཐུན་ལམ་དང་ཁྱབ་བསྒྲགས་འདི་འཛམ་བུ་གླིང་མི་ཚང་མ་ལ་བྱེད་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་ཁྱབ་ཡས་ཀྱི་ལམ་དང་ལུགས་ལམ་དང་ག་སོགས་རེད། ཅིག་བྱེད་སྟངས་འཇོག་རོགས་པ་དེ་ཚོ་ང་ཚོས་ཀྱིས་ག་འདྲས་བཟོ་དགོས་འདུག་ག་འདྲས་དེ་ཡོང་དགོས་ཀྱི་ཡོད་པའི་ཐབས་ལམ་བྱས་བྱས་ལས་ཀ་དེ་བྱེད་དགོས། ལས་ཀ་བྱེད་རིན་ཆོག་པའི་ལས་ཀ་བྱེད་དགོས། གང་ཟེར་ན་རྒྱལ་ཁབ་དེ་གླེང་དགོས། རྒྱལ་ཁབ་དེ་གནས་དགོས། རིག་གཞུང་དེ་གནས་དགོས། བོད་པ་དེ་གནས་དགོས། དེ་ཡིན་དུས་ཙམ་པ་ང་ཚོ་དཀའ་ལས་བརྒྱབ་པ་དཀའ་ལས་ཆེ་ཆུང་ག་རེ་བརྒྱབ་ན་བརྒྱབ་ཆོག་པ་ཅིག་བོད་རང་བཙན་དགོས་ཀྱི་འདུག་ཟེར་ན་ལབ་ཆོག་པ་ཅིག་སྐད་ཆ་ཆེ་ཆུང་བྱས་ན། ད་རྒྱ་མི་གིས་ང་ཚོ་རང་བཙན་རྩོད་ཀྱི་ཡིན་ཤུགས་ཆེན་པོ་བྱས་པའི་ཐོག་ནས་བྱེད་ཀྱི་ཡིན་ཟེར་བྱས་པའི་ཐོག་ནས་རྒྱ་མི་ཉི་མ་གཅིག་སྐད་ཤོར་ནས། སྡུག་སྐད་ཤོར་ནས། ད་སྐུ་མཁྱེན་ཁྱེད་ཚོ་དེ་འདྲས་མ་བཤད་ཟེར། རང་བཙན་ང་ཚོ་མ་འགྲིག་པ་ག་པར་ཡོང་གི་རེད། འགྲིག་པ་བྱེད་དགོས་ཟེར། ཁྱེད་ཚོ་སྔོན་མ་ཁྱེད་ཚོ་དབུ་མའི་ལམ་ཟེར་མཁན་ཅིག་ལབ་ཡོད་རེད་བ་ཟེར། དེ་བྱས་ན་ག་རེ་འདུག་ཟེར། དེ་འདྲས་ཟེར་ཡག་གི་དུས་ཚོད་ཅིག་རྒྱ་མི་ལ་ཡོང་དགོས་པ་ཅིག་ང་ཚོས་བཟོ་དགོས་པ་རེད། བཟོ་དགོས་པ། དེ་བྱུང་མི་ཡོང་བའི་རྒྱུ་མཚན་ཡོང་པ་དེ་ཡོང་གི་རེད། དེ་ཡོང་པ་སྐབས་དེ་ཨ་ནི་ང་ཚོས་ཉམས་བཟང་བྱས་ནས་བཤད་ཡོང་། ང་ཚོ་གི་ཀུན་སློང་རྒྱལ་བ་བསྟན་འཛིན་རྒྱ་མཚོ་ནས་བྱས། བོད་མི་རིགས་ནས་བྱས་བྱས། མཐུན་ཡག་གི་སྐད་ཆ་མ་གཏོགས་དམག་རྒྱག་ཡག་དང་བསད་ཡག་གི་སྐད་ཆ་མེད་པ་བྱས་ནས་ང་ཚོ་ཀུན་སློང་བྱས་ཚུལ་ཁྲིམས་ཟིན་ནས་དཀའ་ལས་མང་པོ་རྒྱག་ཡིན། ད་དེ་བྱེད་ཀྱི་མི་འདུག་བསམ་ནས་ད་རང་བཙན་རང་རྩོད་ཀྱི་ཡིན་ཟེར་བྱེད་ཀྱི་རང་བཙན་རང་ལ་ཐག་ཆོད་མ་གཏོགས་གཞན་དག་མི་འདུག་ལམ་གཞན་དག་རྩ་བ་ནས་ཐོག་ཡ་མི་འདུག་ཟེར་བྱེད་ནས་ལངས་པ་ཡིན། ད་ཁྱེད་ཚོ་དེ་དགོས་ཀྱི་ཡོད་པས། ཁྱེད་ཚོས་སྐད་ཆ་བཤད་ཡ་འདི་དབུ་མའི་ལམ་དགོས་ཀྱི་འདུག་ཟེར་ཡ་འདི་དངོས་གནས་དྲང་གནས་ཡིན་པ་ཡིན་ན། ཨ་ནི་ང་ཚོས་བསམ་བློ་བཏང་ཆོག་གི་རེད། བཏང་གི་ཡིན། ཁྱེད་རང་ཚོ་དེ་ཏན་ཏན་ཡིན་པས། ཏན་ཏན་ཡིན་ན་ཡིག་ཆའི་ནང་ལ་སྔོན་མ་ནས་ཕུལ་བཞག་ཡོད་རེད། སྔོན་མ་སྤྲད་བཞག་ཡོད་རེད། ང་ཚོས་དེ་ལ་ཅིག་ལྟ་ནི་ཨ་ནི་དེའི་ཐོག་ནས་ང་ཚོ་སྐད་ཆ་བཤད་ཡ་ཅིག་འདུག་གས་མི་འདུག་གས་ག་རེ་བྱེད་དགོས་འདུག་གང་ཟེར་ན་ང་ཚོ་བོད་པ་ཟེར་མཁན་འདི་བོད་མི་རིགས་ཟེར་མཁན་འདི་གནས་དགོས་ཀྱི་ཡོད་པ་འདི་ནམ་ཡང་བསུབ་ཐུབ་མ་རེད། བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཟེར་མཁན་འདི་ནམ་ཡང་བསུབ་ཐུབ་མ་རེད། བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཡིན་པའི་ཐོག་ནས་ཨ་ནི་རྒྱ་མི་རིགས་དང་མཉམ་དུ་བྱས་ནས་བསྡད་ཐུབ་པ་ཟེར་མཁན་འདི་མི་ཡོང་བའི་རྒྱུ་མཚན་ཡོད་མ་རེད། ང་ཚོ་གྲོགས་པོ་ཆགས་ནས་འདྲ་མཉམ་གྱི་ཐོག་ནས་གྲོགས་པོ་དང་འདྲ་མཉམ་གྱི་ཐོག་ནས་མཛའ་བརྩེ་བྱུང་ན། འཛམ་བུ་གླིང་འདིའི་ནང་ལ་བྱེད་སྟངས་བྱེད་ལུགས་ཀྱི་ཐོག་ལ་མཐའ་ཡོད་མ་རེད། ང་ཚོ་ལ་གྱོང་གུན་བཏང་ན་ ཨིན་ཅི་1་ཟེར་བ་རེད། སེན་ཊི་མི་ཊར་1་ཁེ་མེད་ཟེར་ཐུབ་མཁན་གྱི་བོད་པའི་མི་ཆབ་སྲིད་པ་བྱེད་མཁན་གཅིག་ཡོད་མ་རེད་ད། ད་བོད་པ་ཚང་མ་ཡར་ལངས་དགོས་འདུག་ཟེར། འོ་གཅིག་རང་དེ་རང་དགོས་ཀྱི་འདུག་ཟེར་ནས་མར་བཀྲམ་བྱས་ཡིག་ཆ་ནང་ལ་བཟོས་བྱས་མར་བཀྲམ་ད་ད་ག་རང་བྱེད་དགོས་འདུག་ཟེར། དེའི་ཐོག་ལ་ཤུགས་རྒྱབ་ཤག་ཨ་ཟེར་ནས། དེའི་ཐོག་ནས་ང་ཚོ་འགྲུལ་པ་ཅིག་བྱེད་དགོས་རེད། འགྲུལ་པ་ཅིག་བྱེད་པ་ཡང་རྒྱ་མི་རྩ་མེད་བཏང་དགོས་འདུག་ཟེར་དགོས་ཀྱི་ཡོད་མ་རེད། འོ། གདུག་རྩུབ་ཅི་ལྟར་བྱེད་དགོས་འདུག་ཟེར་དགོས་མ། ངན་སེམས་ཅི་ལྟར་གྱི་སྐད་ཆ་ཞིག་ཁོས་བཤད་དགོས་དགོས་མ། རྒྱུ་མཚན་དང་བདེན་པ་དངོས་ཡོད། དྲང་བདེན་དེའི་ཐོག་ནས་ཤུགས་མེ་དྲོ་པོ་བཏང་པ་ནང་བཞིན་གྱི་བོད་མེ་དྲོ་པོ་ཅན་གྱི་བཏང་ན་ཚ་ཚོ་བའི་སྐྱེ་བར་འབྱུང་བ་དེ་དེ་འདྲ་པོ་ལ་ཅིག་ང་ཚོ་བཟོ་ཐུབ་པ་དགོས། བོད་པ་ཕུ་ཤོར་བའི་བཟོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ད། ཕོ་གསར་ཡིན་ན་ཕུ་ཤོར་བའི་བཟོ་རེད། ཕུ་ག་ཚོད་བརྒྱབ་ན་ཡང་ཕུ་ཡར་ལངས་མི་ལངས་ཡ་མེད་པའི་བཟོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཚུར་ཤོག་ཟེར་ཏེ་ཕར་ཀྱོག་འགྲོ་ཡ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཚུར་ཤོག་ཟེར་ཏེ་ཨོ་ག་རེ་དགོས་ཀྱི་འདུག་ཨ་ཀོ་རེ། ཅིག་རོགས་པ་དགོས་པས། འོ་དགོས་ན་ངས་བྱེད་འོ་ཟེར་མཁན་དེ་འདྲའི་མི་དེ་འདྲའི་དགོས་ཀྱི་ཡོད་རེད། དུས་ཚོད་ལ་ཕོ་ཁྱོ་ག་ཡོན་ཏན་ཡོད་པ། མཛའ་བརྩེ་དང་མཐུན་པའི་མི་ཟེར་མཁན་དེ་འོ་དེ་འདྲ་ཅིག་དེ་རིང་ངས་དེ་ཞུས་ན་ག་འདྲ་འདུག་བསམ་སོང་། གང་ཡིན་ཟེར་ན་ང་ཚོ་བོད་པ་འདི་གཅིག་པ་ཅིག་དགོས་ཀྱི་འདུག་བསམ། སྟོབས་ཤུགས་ཅིག་དགོས་ཀྱི་འདུག་བསམ། འགྲོ་བ་མིའི་ཐོག་ལ་འཛམ་གླིང་རྒྱལ་ཚོགས་ནང་ལ་ང་ཚོ་འགྲོ་ཐུབ་པ་ཅིག་འཛམ་གླིང་རྒྱལ་ཚོགས་ཐོག་ལ་རྒྱལ་ཁབ་མང་པོ་ཅིག་གནས་ཡོད་རེད། ཡི་གེ་འདྲ་མཉམ་བྱས་ནས་འགྲོ་གི་ཡོད་རེད། འོ་དེ་ནང་བཞིན་དེའི་ཐོག་ལ་འགྲོ་ཐུབ་པ་ཅིག་ནི་རྒྱལ་ཁབ་ཅིག་དང་མི་རིགས་ཅིག་དགོས་ཀྱི་འདུག་དགོས་ཀྱི་ཡོད་རེད་བ། དེ་དགོས་ཡོད་རེད། འོ་ལགས་སོ། དེ་འདྲའི་རེ་ཅིག་ཞུས་པ་ཡིན། ད་ཐུགས་རྗེ་ཆེ། བཀའ་དྲིན་ཆེ།